བྱས་ནས་ངས་ངོ་ཤེས་པ་དེ་འདྲས་རེད། དངོས་གནས་ཅིག་ཆོས་པ་དེ་འདྲས། ཨོ་ཅིག་ད་བཀའ་བརྒྱུད་པ་དང་རྫོགས་ཆེན་པ་དང་དེ་འདྲས་ངས་ངོ་ཤེས་པ་དེ་འདྲས། ཨོ་ཁོ་ཚོ་འདྲས་ཅིག་བླ་མའི་རྣལ་འབྱོར་གྱི་བླ་མ་ལ་དཔེ་མོས་གུས་རྩེ་གཅིག་ཏུ་སྐྱེས་ནས་དེ་འདྲས་ཡོང་པའི་ཁ་ཐུག་ལ་ཡ་ཨེ་ནི་ཅིག་ཉམས་ལེན་གྱི་ཉམས་མྱོང་རུ་གོ་ཨེ་ནི་དཔེ་དེ་དཔེ་ཁ་ཚུགས་རུ་ཤི་དཔེ་ཟབ་པོ་ཞེ་པོ་ཅིག་ཡོང་བསྡད་ཨ། ཟེར་ང་ཚོས་སྒྲུང་བཤད་ཡོད་རེད། བཀའ་བརྒྱུད་པ་ཡིས་བྱས་ཨེ་ནི། ག་ཤེད་རུ་སྤྲུལ་སྐུ་སྐུ་གོང་མ་དེ། ཁྲི་བྱང་རིན་པོ་ཆེའི་ཞལ་སློབ་རེད། ཞེ་པོ་ཅིག་ནང་ཚགས་ཞུ་གི་རེད། བྱས་ཨེ་ནི་ང་ཉེ་པོ་ཞེ་དྲག་ཡོད། ཨོ་ཁོང་གིས་ཁོ་རང་གི་ལོ་རྒྱུས་ང་བཤད་མྱོང་། ཁོ་རང་ཆུང་ཆུང་སྒང་ལ་ཡང་ཁོ་རང་གི་བླ་མ་དེ་བྱས་ནས་ཆང་ལྟུང་བཤགས་བཏོན་ནས་ཆང་བསགས་བཅུག་གི་ཡོད་པ། ཆང་བསགས་བཅུག་གི་ཡོད། ཆང་བསགས་བྱས། ཨ་ནི་སྔ་དྲོ་སྔ་པོ་བྱས། དེ་འདྲའི་སྐབས་ལ་ཡ་ཨ་ནི་ད་མཆོད་མེ་གསལ་ལ་མ་གསལ་ཞིག་མ་གཏོགས་གང་ཡང་མེད་པ་རེད། ས་ཨ་ནི་ཁོ་རང་གཤམ་མ་ནས་བླ་མ་ཡི་གེ་ཞལ་འདོན་གནང་བྱས་བཞུགས། ཨ་ནི་ཁོ་རང་མ་གིར་ཆང་བསགས་བྱས། ཨ་ནི་བླ་མ་མར་གཟིགས་ཀྱི་མེད་པ་བྱས་ཡོད་དུས་ཙང་ནས་ཨ་ནི་ཡར་མ་ལངས་བྱས་པུས་མོ་བཙུགས་བྱས་བསྡད། ཨ་ནི་མར་ཕྱག་འཚལ་གྱི་ཡོད་པའི་ཁུལ་བྱས་ཏིག་ཏིག་ཟེར་ཟེར་གྱི་ཡོད་ས། ཁོ་རང་ང་ས་དེ། འོ་ད་བླ་མ་ལ་ཡ་དེ་ཕར་ཞེ་ས་མ་ཞུ་ན་མགོ་སྐོར་བཏང་ཡ་མ་གཏོགས་ཞེ་ས་སྐད་དེ་མེད་པ་རེད། དེ་ནས་ག་སོང་ཟེར་ནས་ཨ་ནི་བླ་མ་དགོངས་པ་རྫོགས། ཨ་ནི་ཁོ་རང་ད་ཅིག་འདུག་ས་བསམ་བློ་ཉམས་ལེན་བྱས་ཅིག་འདུག་བསམ་བློ་བཏང་དུས། དེ་འདྲ་ཞིག་ལ་བླ་མའི་བཀའ་དྲིན་དྲན་ནས་ཞེ་པོ་ཅིག་ངུ་ཤོར་ས། ཨ་ནི་ཞེ་པོ་ཅིག་དེ་བྱུང་ས། དེ་ནས་ཅིག་བརྒྱལ་རེ་སོར་བྱས་བྱས། བརྒྱལ་རེ་ལས་ཡར་འདུག་ཅིག་སངས་ཡོང་དུས་ཙ་ནས། ཨ་ནི་ཅིག་རྫོགས་པ་ཆེན་པོའི་ཨ་ནི་ད་རིག་པ་ཟང་ཐལ་ཟེར་ཡག་གི་ཅིག་ཉམས་མྱོང་དེ་དེ་འདྲ་ཞིག་བྱུང་ཟེར་ནས། ཁོ་རང་བཀའ་བརྒྱུད་རེད། རྫོགས་ཆེན་ཉམས་བཞེས་གནང་གི་ཡོད་རེད། ཁོ་འདི་ས། དེ་ལ་ཡང་ངས་ངོ་ཤེས་མི་འདུག་ཁ་ཤས་ཀྱིས་དེ་འདྲ་འདུག་ག་བྱས་ཙང་ང་བླ་མ་ལ་མོས་གུས་རྩེ་གཅིག་པ་བརྗོད་པ་ཡིན་ན་དེས་དྲངས་ནས། ད་སྤྱིར་གྱི་མི་རྟོགས་པ་རེད་ལ། ཡང་སྒོས་ལྷག་པར་ཅན་དུ་གསང་སྔགས་རྡོ་རྗེ་ཐེག་པའི་རྟོགས་པའི་རིགས་དེ་ད་བླ་མ་ལ་མོས་གུས་རྩེ་གཅིག་པ་བརྗོད་པ་ཡིན་ན་ད་དེ་ཡིན་ནི་དེ་ཤུགས་རྐྱེན་ཞེ་པོ་ཅིག་ཐེབས་ཡག་ཅིག་རེད་ཤག་ང་དེ་འདྲ་རེད་ཤག་